ལགས་སོ། ད་དེ་རིང་འཛམ་གླིང་ས་ཕྱོགས་གང་ས་ནས་བཞུགས་པའི་བོད་ཁ་བ་གངས་ཅན་གྱི་ལྗོངས་ཀྱི་ཆོལ་གསུམ་ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ་ཚང་མ་ག་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། དེ་ནས་ད་ག་ཚོད་ཉེ་ཆར་ཁ་ཤས་ཤིག་གི་ཐོག་ལ་ཡ་ད་རྣམ་པ་ལྷན་རྒྱས་ཚང་མ་ག་གི་ཐོག་ལ་ཡ་ངས་ད་ཅིག་རྣམ་པ་ཚང་མ་ག་ལ་བོད་ཁ་བ་གངས་ཅན་ལྗོངས་བོད་རིགས་སྤུན་ཟླ་ཚང་མ་མཁྱེན་རྟོགས་དང་གོ་རྟོགས་ཀྱི་ཐོག་བྱས་ནས་འདི་གི་ཐོག་ནས་ཉི་མ་དེ་ཅིག་སྐད་ཆ་བཤད་རེད། སྐད་ཆ་བཤད་པའི་བརྒྱུད་རིམ་འདི་འདྲ་ཅིག་གི་ཐོག་ནས་རྣམ་པ་ཚོ་ལྷན་རྒྱས་མང་པོ་ཅིག་གིས་ནི་ཅིག་གདན་ས་སེ་འབྲས་གསུམ་ལ་ཁ་ཞེ་པོ་གཏོང་བཞག་ཟེར་དེ་འདྲ་ལབ་བཞག་འདི་འདྲ་ཅིག་ཐོག་ནས་ངས་ང་གི་བསམ་ཉིད་ལ་བྱས་པ་ན་དེ་འདྲ་རྩ་བ་ནས་ནི་མེད། གདན་ས་སེ་འབྲས་གསུམ་ཟེར་ཡ་དེ་དངོས་གནས་དྲང་གནས་ཀྱི་ཁྱོད་འགྲོ་ན་དྲན་པ་བསྡད་དགོས་རོ། དེ་ཡིན་ཙང་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་གི་གདན་ས་དེ་ལ་ཡ་ངས་སྡུག་ཅག་རེད། གདན་ས་སྡུག་ཅག་རེད་ལབ་མེད་ད། གདན་ས་ནང་ལོགས་བསྡད་པའི་ཡོད་པའི་གི་མི་དེ་ཚོ་ངོ་དགའ་ཅན་སྤུས་ལེགས་ཅན་དེ་འདྲ་ཅིག་ཆགས་ཀྱི་ཡོད་པའི་རྒྱུ་མཚན་འདི་ལ་བརྟེན་ནས་ད་རེས་སང་ཉིན་བླ་མ་ཡིན་ན་འདྲ་ག་འདྲ་ཅིག་ཡིན་པ་ཡིན་ན་འདི་ཚོ་ཚང་མ་ག་ངོ་དགའ་སྤུས་ལེགས་རྐྱང་རྐྱང་འཁྲབ་དེ་ཅིག་གནམ་ཉི་ཟླ་དགའ་སོང་ས་སེ་འབྲས་དགའ་སོང་ཟེར་ན་འདྲ། ད་གང་ཅི་སང་ཤེས་རྒྱུ་འདྲ་དོན་མེད་ཀྱི་དངོས་གནས་དྲང་གནས་ཅིག་ད་བླ་ཆེན་མི་ཆེན་ག་འདྲ་ཅིག་ཡོད་པ་ཡིན་ན་ཡང་ཁོ་ལ་ཡོན་ཏན་ག་རེ་འདུག་ཁོ་ལ་འཇོན་ཐང་ག་རེ་འདུག་ཁོ་ལ་ཤེས་ཡོན་ག་ཚོད་འདུག་ཁོ་ལ་ཉམས་ལེན་དང་ཅིག་དངོས་གནས་དྲང་གནས་ཅིག་ག་རེ་ཟེར་བ་ད་ཨ་ནི་ཅིག་ཆོས་འདུལ་བའི་གི་སྤྱི་ཁྲིམས་དང་དགེ་འདུན་གྱི་ནང་ཁྲིམས་ཟེར་འདི་འདྲ་ཅིག་གི་ཐོག་ནས་ཨ་ནི་ཅིག་ཁོ་ལ་ཡ་དེ་ཨ་ནི་ཤེས་ཚད་དང་ཨ་ནི་རྟོགས་པ་འདི་ཚོ་ཚང་མ་ག་འདྲ་ཅིག་འདུག་མ་བརྟག་བྱས། ད་རེས་ཁ་སང་དུས་ཚོད་འདི་ལ་རྡ་རམ་ས་ལ་ཅིག་ག་རེ་ཟེར་བ་ད་སྡེ་པ་ཡིན་ཡོད་ལ་དེ་ཅིག་ག་རེ་ཟེར་བ་རེད། སྐུ་གི་ཡིག་ཚང་ཁྲིད་ལ་བསྡད་བྱས་རྣམ་རྒྱལ་གྲྭ་ཚང་དེ་པ་ལ་ནི་ཨ་ནི་ཅིག་དཔེ་ཁྲིད་དགེ་རྒན་འདྲ་བོ་བྱས་དེ་འདྲའི་འདྲ་བོ་ཙ་ར་ཙུ་རུ་ཅིག་བསྡད་བྱས་གང་བྱས་མི་བྱས་ཀྱི་ཅིག་ག་རེ་ཟེར་དགོས་རེད། ངོ་དགའ་སྤུས་ལེགས་འཁྲབ་ནས་ཅིག་ཐོབ་གོ་ས་རག་ཡ་གི་ཐོག་ལ་ད་སྤུས་ལེགས་འཁྲབ་པ་ཙམ་མ་ཟད་ད་གདན་ས་སེ་འབྲས་གསུམ་ནང་ལོགས་ལ་ཆ་བཞག་པ་ཡིན་ན་ད་དངོས་གནས་དྲང་གནས་ཅིག་བླ་མ་ཚད་དང་ལྡན་པ། གྲྭ་པ་ཚད་དང་ལྡན་པ། འདི་ཚོ་ཚང་མ་ག་ལ་ཡ་དེ་ཅིག་སྒོམ་ཉམས་ལེན་ཡོད་རྒྱུ་དེ་འདྲས་ཀྱི་ཐོག་ནས་དངོས་གནས་དྲང་གནས་ཉིན་མཚན་དོན་གྲུབ་ཀྱི་ཐོག་ལ་ཉམས་ལེན་བྱེད་ནས་འདི་ཚོ་ལ་ཉམས་ལེན་བྱེད་མ་ཆོག་གཅིག་གིས་གཅིག་བྲལ་ཏེ་དེ་འདྲ་འགྲོ་འདི་ཡ་ཅིག་རྣམ་པ་ཚོ་ད་མཐོང་སྲིད་རོ། ལྷག་པར་དུ་ཡང་དཔེར་ན་ཆ་བཞག་པ་ཡིན་ན་ད་ད་ནང་ང་ཚོ་ཅིག་པི་རུ་དགེ་ལུགས་པ་ནང་ལ་ཞེ་པོ་ཚན་རིག་ཞེ་པོ་སྦྱོང་ཡིན་ཟེར་གོ་རེད་ད། དོན་དག་རྡོག་རྡོག་ཞིག་ན་ད་པེ་ཤག་ད་ཀ་རོ་མོག་མོག་དུང་ཕྱུར་མོག་མོག་འགྲོ་སོང་གཏོང་བྱས་དངོས་གནས་གདན་ས་ཁག་དང་ག་ས་ག་ལོ་ནང་ལ་ཁང་པ་རྫིག་པོ་ཞིག་བརྒྱབ། ད་ང་ཚོ་གི་དཔེ་ཚན་རིག་ཞིག་སྦྱོང་ཡིན་ཟེར་གོ་རེད་ད། དོན་དག་རྡོག་རྡོག་ཞིག་ན་ལོ་ལྔ་དྲུག་དྲུག་བདུན་ཅིག་རེད་ད། དེ་ནས་བར་དུ་ལོ་10་15་ནས་གོང་ས་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ་གི་ད་ང་ལོ་113་དེ་འོ་དེ་འདྲ་ཅིག་ནང་ཁུལ་ལ། ད་ཁྱོད་ཚོ་ག་ཚོད་འཁྲབ་ཡ་ན་འཁྲབ་ག་ར་ན་འཁྲབ་མ་གཏོགས། འདིའི་གཞུག་མ་པ་རེད་བ་རྒྱུ་གང་ཆགས་ཀྱི་འདུག་འདི། འདི་ལ་སྙིང་པོ་ཡོད་མ་རེད། འདི་ལ་རྒྱུ་མཚན་ཡོད་མ་རེད། འདི་ལ་དགོས་པ་ཡོད་མ་རེད། འདི་སྦྱོང་དགོས་མཁན་གྱི་གང་ཟག་གིས་མ་སྦྱོང་། མ་སྦྱོང་དགོས་མཁན་གྱི་གང་ཟག་གིས་སྦྱོང་རྒྱུ་རོ། འདི་ཕྱི་གང་ཕན་ཐོགས་ཡ་ཡོད་མ་རེད་ད། རྗེས་མ་དུས་ཚོད་ཅིག་འདི་ལ་འདི་བ་རྒྱུ་གང་ཆགས་ཡ་རེད་ད། འོ་འདི་རེད་ད། རྒྱ་གར་གྱི་བ་རྒྱུ་ལུགས་སྲོལ་བ་རྒྱུ་གང་ཆགས་ཡ་རེད། འོ་འདི་ནི་ཅི་རེད། ངའི་རྩ་བ་ལས་ནི་གདན་ས་སེ་འབྲས་གསུམ་ལ་ཁ་བཙོང་པ་བཏང་པ་རྩ་བ་ནས་མེད་ད། འདི་དང་འདི་ནི་ངེད་ཀྱི་གང་ཟག་འདི་ཚོ་ཚང་མ་ཁ་གི་དངོས་གནས་དྲང་གནས་ཀྱི་ལས་ཀ་བྱེད་ལུགས་བྱེད་སྟངས་འདི་འདྲ་ཞིག་གི་ཐོག་ནས་མ་བཤད་པ་ཡིན་ད། ང་བང་རིམ་བསྒྲིགས་ཏེ་གང་ཟག་འདི་དང་འདི་ཞིག་བྱ་བ་ད་ཅིག་སེ་ར་ལ་བྱེད་སྟངས། འབྲས་སྤུངས་ལ་བྱེད་སྟངས། དགའ་ལྡན་ལ་བྱེད་སྟངས་ཚང་མ་མ་སིལ་བུ་སིལ་རྐྱང་བཤད་པ་ཡིན་ན་ད་ཚང་མ་ཁ་བཤད་ན་སྣང་ངོ་ཚ་འདི་རེད་ད། དྲང་མོ་བཤད་ན། ངས་དྲང་མོ་དྲང་བཤད། ད་ཡང་ག་ཚོད་ངས་ག་དགེ་སློང་རྒྱུགས་སྤྲོད་སྐོར་ལ་ཅིག་བཤད་དུས་ཁ་ཤས་ཅིག་གིས་འདོད་མ་འདོད་ཀྱི་རྣམ་པ་དེ་འདྲ་སྟོན་སོང་། ཁྲི་ཐོག་101་རེད། ད་ཁྲི་ཐོག་100་རེད། 101་སྐབས་སྐོར་ལ་ཡ་དེ་གདན་ས་སེ་འབྲས་གསུམ་ནང་ལ་དགེ་སློང་རྒྱུགས་སྤྲོད་བཏང་རེད། དེ་དུས་དུས་ཚོད་དེ་ལ་དགེ་སློང་རྒྱུགས་སྤྲོད་བཏང་པའི་སྐབས་སུ་ལ་ཡ་དེ་གྲྭ་ཚང་སོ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 ་གི་ཅིག་དངོས་གནས་དྲང་གནས་ཅིག་ཕ་གིའི་མི་དེ་ལ་ཡ་དེ་ཅིག་དགེ་སློང་རྒྱུགས་སྤྲོད་བྱེད་པའི་སྐབས་སུ་ལ་མི་དེ་ལ་ཨ་ནི་ཅིག་ཤེས་ཚད་ག་ཚོད་འདུག་མི་དེ་གི་ཤེས་ཚད་ལ་དཔག་པའི་གི་ཁོ་ལ་ཡ་དེ་ཅིག་བརྒྱ་ཆ་སྤྲད་ཡ་དང་། མི་དེ་གི་འཇོན་ཐང་དང་མི་དེ་གི་དངོས་གནས་དྲང་གནས་ཅིག་ཨ་ནི་ཅིག་ད་ཅིག་ཉམས་ལེན་ཟེར་ན་འདྲ། གཞུང་པོ་ཏི་ལྔ་དང་དགུའི་ཐོག་ལ་ཁོ་གི་དངོས་གནས་དྲང་གནས་ཅིག་ཆོས་ཚུལ་རྩོམ་གསུམ་གྱི་ཐོག་ལ་ག་འདྲས་བྱས་འདུག་འདི་ཚོ་ལ་ཁྱོན་ནས་མ་བལྟ་བྱས། གྲྭ་ཚང་གྲྭ་ཚང་དགའ་མི་དགའ་མདོག་གི་གཡས་དགའ་གཡོན་སྐྱོད་བྱས་བྱས་དེ་འདྲ་ཅིག་གི་ཐོག་ནས་ཁ་ཤས་ཅིག་ལ་དངོས་གནས་དྲང་གནས་ད་བརྒྱ་ཆ་ག་འདྲས་ཅིག་སྤྲད་པ་ཡིན་ན་ལས་ཁུར་རག་ཡོད་རེད། ད་ཁྱོད་ཚོ་ས་ཉོ་ད། ཉིན་མཚན་དོན་གྲུབ་ཀྱི་དཀའ་ལས་རྒྱབ་ཀྱི་ཁ་ཤས་སྨྱོན་པ་ཆགས་རེད། ཁྱོད་སྙིང་རྗེ་ཤ་ཚ་དངོས་གནས་དྲང་། ཁྱོད་རྒྱུགས་སྤྲོད་ཕི་ལེ་ཐོན་ཤག་ཟེར་ལབ་དུས་ཁ་ཤས་ཚོགས་ནས་ཡར་ལོངས་ཀྱི་དངོས་གནས་དྲང་སྨྱོན་པ་ཆགས་རེད། ཁ་ཤས་དངོས་གནས་དྲང་མིག་ལོང་བ་ཆགས་རེད། དེ་འདྲའི་ཅིག་དཀའ་ལས་རྒྱབ་པའི་མི་དེ་ཚོ་ཚང་མ་ག་དངོས་གནས་དཀའ་ལས་རྒྱག་ཡ་དེ་དམིགས་ཡུལ་ག་རེ་རེད། རྒྱུ་མཚན་ག་རེ། དགོས་པ་ག་རེ་རེད་ད། དེ་འདྲའི་ཅིག་ལ་ཁྱོད་ཚོ་ས་ཉིད་མ་གཏོང་བ་བྱས་དངོས་གནས་དྲང་དགའ་དགའ་ནང་ལ་དགོས་དགོས་རི་མོ་ནང་ལ་ཐིག་ལེ་བྱས་ཀྱི་གཡས་དགའ་གཡོན་སྐྱོད་བྱས་དགའ་མི་དགའ་སྡུག་བྱས་དེ་འདྲ་བྱས་ནས་ཁ་ཤས་ཅིག་ལ་དེ་ཨ་ནི་ཅིག་རྒྱུགས་སྤྲོད་ཀྱི་བརྒྱ་ཆ་དེ་ཀླད་ཀོར་སྤྲད་རེད། ཀླད་ཀོར་དེ་འདྲ་སྤྲད་འདུག་འདི་ག་འདྲ་རེད། རྒན་ཁྱོད་རང་གི་དངོས་གནས་རེད། ང་ག་འདྲ་མི་གི་ག་འདྲ་ཞིག་བྱས་པ་ཉིན་མཚན་དོན་འགྲོ་དེ་འདྲ་ཅིག་བྱུང་ཡ་དེ་འདྲ་ཅིག་རེད། ང་ཀླད་ཀོར་རག་ཡ་རྩ་བ་ནས་ཡོད་མ་རེད་ཨ་ལབ་དེ། ངས་ཁྱོད་ཚོ་གི་དངོས་གནས་དྲང་གནས་ཀྱི་དགོན་པ་གྲྭ་ཚང་དང་དེ་ཚོ་གི་མི་རྒྱུད་མི་རྩ་མི་རྒྱུད་དེ་ཚོ་ཚང་མ་ལ་ངས་སྤྲད་དགོས་བསམ་སྟེ་སྤྲད་ཡིན་ལབ་རེད་ད། དངོས་གནས་རེད་ད། ད་ཁོ་ལུས་ལ་གྲྭ་ཆས་གོན་ཏེ་གོས་གོ་ཆོད་བསྡད་མི་འདུག་དེ་འདིར་ད། ངས་དྲང་མོ་དྲང་བཤད་ད། ཁོ་གི་ལུས་ལ་སངས་རྒྱས་ཀྱི་ན་བཟའ་གོན་ཏེ་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་ལས་ཀ་བྱེད་མཁན་ཅིག་ཟེར་གོ་འདི་ཡི་ལས་ཀ་གོན་བྱེད་མཁན་འདི་གི་ལུས་ལ་གྲྭ་ཆས་གོན་ཏེ་གོས་གོ་ཆོད་བསྡད་མི་འདུག་དེ་དང་མ་ཚད་ཀྱི་དེ་རིང་གི་ཞུ་སྒོ་འདི་ལ་ཡ་ད་ཅིག་ཚོགས་འདུ་མང་མོ་ཅིག་གི་བརྒྱུད་རིམ་འདི་འདྲ་ཅིག་གི་ཐོག་ནས་གྲྭ་ཚང་ནང་ལོགས་ལ་དགའ་མེད་དགའ་སྡུག་བྱས་དེ་འདྲ་ཅིག་ག་འདྲ་བྱས་ད། ད་དེ་དུས་དུས་ཚོད་འདི་ལ་ཅིག་འཇམ་དབྱངས་མགོན་སྐྱབས་ཀྱིས་ཚོགས་པ་ཡིན་ན་འདྲ། གྲྭ་ཚང་གི་ཆོས་སྡེ་ཆེན་མོ་ག་འདྲ་ཅིག་ཚོགས་པ་ཡིན་ན་ག་དུས་ཡིན་ན་ཅིག་གྲྭ་ཚང་སོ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 ་གི་ཅིག་ག་རེ་ཟེར་ད། ག་རེ་ཟེར་དགོས་རེད། ད་ཅིག་གྲྭ་ཚང་སོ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 ་གི་ཅིག་ད་ཡིག་ཆ་འདི་གི་ཐོག་ནས་ང་རྒྱལ་དང་ཁོང་ཁྲོ་བྱས་བྱས་ཏེ་དཀོན་མཆོག་སོགས་ཅིག་དཔེ་མ་ཆ་བཞག་ན་དངོས་གནས་དྲང་གནས་གནམ་ཉི་ཟླ་ག་ཚོད་ས་སེ་འབྲས་དགའ་གསུམ་དེ་འདི་གཉིས་ཀྱི་རྟོགས་པ་ཉམས་ལེན་ཡོད་དེ་ཡོད་འགྱོ་དུས་ཚོད་དངོས་གནས་དྲང་གནས་བྱས་ན་གཞུང་དེ་མགོ་ནས་མར་དེ་ས་བཅད་ནས་མར་དེ་ཅིག་མར་འགྲོ་ཅིག་དེ་ནས་དངོས་གནས་དྲང་གནས་རྩོད་ས་གི་གཞི་ག་བ་སླེབས་འདུག་ད་དེ་ནས་མར་རྩོད་ས་འདི་གང་ལ་དངོས་གནས་ལན་རྒྱག་ཡ་དེ་ཅིག་རྒྱབ་པ་ཡིན་ན་ཅིག་ལན་པོ་རེ་བྱོས་རོགས། དང་པོ་ཁོ་རང་ནི་གྲྭ་ཚང་ཁོ་རང་གི་ཐོག་ནས་ཞེན་ཁོག་བྱས་དང་ཅིག་ཡིག་ཆ་སོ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 ་ཡི་ཞེན་ཁོག་བྱས་ཅིག་ཡིག་ཁོ་རང་ས་བཅད་ཁོ་རང་མ་འགྲོ་སྐྱོང་མ་རེད་ད། གཞུང་པོད་ལྔ་ལ་ས་བཅད་ཡོད་རེད་བ། ཁོ་དངོས་གནས་རེད། གྲྭ་ཚང་སོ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 ་གི་ཡིན་པ་ཡིན་ན་འདྲ། གཞུང་པོད་ལྔ་ད་ང་ཚོ་གཞུང་རྒྱ་ལྡན་གྱི་ཐོག་ལ་གཞུང་མ་ཅིག་རྒྱག་ཅིག་དངོས་གནས་རེད། ཅིག་ས་བཅད་དང་ཅིག་བྲིས་མ་ཨ་ནི་ཁོ་ཚོ་གི་ད་དངོས་གནས་དྲང་གནས་ཁུངས་དང་ལུང་དྲང་ཡ་གི་ཐོག་ལ་ག་འདྲ་ཅིག་གི་ཐོག་ལ་རྩོད་པ་རྩོད་ལེན་བྱེད་ཡ་རེད་ཤག་དེའི་གི་ཐོག་ལ་དངོས་གནས་དགག་ཕྱོགས་ཀྱི་སྒྲུབ་ཕྱོགས་ཀྱི་ཐོག་ལ་དབྱེ་བ་ག་འདྲ་འབྱེད་ཡ་རེད་ཤག་དེ་ཅིག་བཏང་མ་ད། ཁ་བཀག་ཡ་རང་བྱེད་བྱེད། ད་དང་པོ་ཁོ་རང་ས་བཅད་ཁོ་ལ་བཀག་སྟེ་ཨོ་ད་ཁོ་ཚོ་གྲྭ་ཚང་འདི་དཔེ་མ་སྲིད་ཡག་པོ་བྱུང་སོང་། ཕ་གི་འདི་ལ་དངོས་གནས་དྲང་ཅིག་ག་རེ་ཟེར་ད། ད་རིང་དངོས་གནས་ནི་འཇམ་དབྱངས་མགོན་སྐྱབས་ཀྱི་མཚན་འབུལ་དམ་བཅའ་ཡིན་ན་འདྲ། གྲྭ་ཚང་སོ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 ་གི་འཇམ་དབྱངས་མགོན་སྐྱབས་ཡིན་ན་དེ་འདྲ་ཚོགས་པའི་མ་ཁྱོད་ནི་ས་བཅད་དུ་ཅིག་གཞུང་པོད་ལྔ་མ་གཏན་ལ་ཕབ་གི་རིགས་པའི་རྣམ་གྲངས་མཐའ་ཡས་པའི་སྒོ་ནས་མ་གཏན་ལ་ཕབ་ཡ་གི་རྩིས་ཅིག་མ་ད། ཁ་བཀག་ཡ་རྐྱང་རྐྱང་ས་ཡིན་གཏོང་མ་གཏོགས་ང་རྒྱལ་རེད། ཕྲག་དོག་རེད། ཞེ་སྡང་རེད། གཏི་མུག་གི་སྟོབས་ཀྱིས་དེ་འདྲ་ཞིག་གི་ཐོག་ནས་དངོས་གནས་རེད། ཆོས་དེ་བྱེད་སྟངས་མ་ཤེས་ཀྱི་སྟོབས་ཀྱིས་དེ་འདྲ་ཅིག་གི་ཐོག་ལ་གནས་ཚུལ་དེ་བྱུང་གི་རེད་ད། དངོས་གནས་ཟིན་ད། སྔོན་མ་གི་བསྟན་འཛིན་སྐྱེས་ཆེན་དམ་པ་གིས་ཅིག་གསུངས་བཞག་རྒྱུ་དང་འདི་ཚོ་ཚང་མ་རིགས་པའི་རྣམ་གྲངས་མཐའ་ཡས་པའི་སྒོ་ནས་ཡག་པོ་ཅིག་མ་ཅིག་དངོས་གནས་གཏན་ལ་ཕབ། འདི་ཚོ་གི་ཐོག་ནས་དགག་ཕྱོགས་དང་སྒྲུབ་ཕྱོགས་དང་ཅིག་ཨ་ནི་ཅིག་ལུགས་སོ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 ་གི་བྱེ་བྲག་སྨྲ་བ་དང་མདོ་སྡེ་པ་དང་སེམས་ཙམ་པ་འདི་ཚོ་ཚང་མ་ལྟ་བ་དང་རྟེན་འབྱུང་གི་ཐོག་ལ་མ་གཏན་ལ་ཕབ་ཡག་གི་ཐོག་ལ་དངོས་གནས་རིགས་པའི་རྣམ་གྲངས་མཐའ་ཡས་པའི་གཏན་ལ་ག་འདྲ་ཅིག་ཕབ་འདུག་ད་འདིའི་གི་ཐོག་ནས་མ་འགྲོ་ལུགས་འགྲོ་སྟངས་ཅིག་འགྲོ་གི་མ་རེད་ད། གྲྭ་ཚང་སོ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 འི་ཞེན་ཁོག་རེ་བྱས་ཞེ་པོ་ཅིག་ཡིན་མདོག་མདོག་རེ་བྱས་རྫུན་མ་རེད། སྐྱག་རྫུན་རེད། སོ་སོ་གྲྭ་ཚང་ལ་སོ་སོ་གི་མགོ་སྐོར་བཏང་། སོ་སོ་བླ་མ་ལ་སོ་སོ་མགོ་སྐོར་བཏང་། འོ་དེ་འདྲ་བྱེད་ཀྱི་ཡོད་ད། ཐ་ན་ད་ད་ལྟ་གནམ་ཉི་ཟླ་ག་ཚོད་ས་སེ་འབྲས་ག་ཚོད་ན་ད་དངོས་གནས་རེད། འདི་ཕྱི་གཉིས་ཀྱི་ཁྱད་པར་རེད། ང་ཚོ་ཚང་མ་མ་འོངས་པ་ཡིན་ན་ད་ལྟ་ཡིན་ན་ཡིད་ཆེས་བྱེད་ཡག་གི་ད་བླ་མ་ག་རེ་ཡོད་ད། བླ་མ་ཀླད་ཀོར་རག་མཁན་ཚང་མ་གི་ཡར་ཁྲི་སྒང་ལ་བཞག་འདི་དཔེ་ཞེ་པོ་ཅིག་རེད་ལབ། དངོས་གནས་རེད། མཁྱེན་རྒྱ་ཡོད་པ། མཐོང་རྒྱ་ཡོད་པ། སྒོམ་ཉམས་ལེན་ཡོད་པ། དངོས་གནས་དྲང་གནས་ཅིག་རྟོགས་པ་ལྷ་དང་མཉམ་ནས་ཨ་ནི་ཀུན་སྤྱོད་མི་དང་མཐུན་ནས་ལས་ཀ་བྱེད་ནས་ཉན་གི་བླ་མ་བསྟན་འཛིན་སྐྱེས་ཆེན་དམ་པ་འདི་ཚོ་ཚང་མ་ག་ལ་མ་ཉེས་ཁ་གཡོགས་ཀྱི་ཞྭ་མོ་གཡོགས་མི་བྱེད་དགུ་བྱེད་བྱེད། ཐ་ན་དངོས་གནས་དྲང་གནས་ཅིག་རྒྱ་དམར་ཀླུ་ཆུ་རིན་པོ་ཆེ་ལ་ཨ་ནི་ཅིག་ནག་པོ་བཟོ་ཡ་ལས་ཀ་ག་ནས་བྱེད། བྲག་གཡབ་རྟོགས་ལྡན་རིན་པོ་ཆེ་དངོས་གནས་རེད། བསྟན་འཛིན་སྐྱེས་ཆེན་དམ་པ་དེ་འདྲ་ཅིག་འདི་ནག་པོ་བཟོ་ཡ་གི་ཐོག་ཐབས་ཤེས་ཡོད་ག་རྩ་རུ་གཏོང་ཅིག་གང་བྱེད་མི་བྱེད་དགའ་མེད་དགའ་སྡུག་གི་ཐོག་ཅིག་ག་ནས་བྱེད་ད། ངོ་ཚ་ཡ་སྡུག་ཡ་མི་འདུག་དེ་རེད་ད། འོ་འདི་འདྲ་ཅིག་ཞུ་འདོད་བྱུང་སོང་ད། མདོར་བསྡུས་ཅིག་འདི་ཡིན། གཉིས་པ་དེ་ལ་ད་ཁ་སང་དབུས་འོས་བསྡུ་ལྷན་ཚོགས་ཀྱི་སྤྱིར་བཏང་མ་གཞི་བྱས་པ་ཡིན་ན། འོས་ཀྱི་སྔོན་འགྲོ་ཁོ་རང་ནང་ལོགས་ལ་བྱས་པ་ཡིན་ན་ལས་ཀ་དེ་པུ་ར་ནོར་ཚར་ད། དངོས་གནས་བྱས་ན་ད་སྔོན་འགྲོ་གི་འོས་དེ་རྩིས་མེད་གཏོང་། སྔོན་འགྲོ་དང་དངོས་གཞི་ཚང་མ་ག་བལ་ཡུལ་ནང་ལོགས་ལ་ཚང་མ་རྩིས་མེད་གཏོང་དགོས་རེད། དེ་མ་གཏོང་གི་རྐྱེན་བྱས་ནས་ད་ལྟ་རྙོག་དྲ་དེ་ཡོང་བསྡད་རེད་ད། ད་ཁ་ཤས་ཀྱིས་འོས་དེ་བླུག་དགོས་རེད། ང་ཚོ་ལ་ཐོབ་ཐང་སྤྲད་མ་སོང་། ང་ཚོ་ལ་རང་དབང་སྤྲད་མ་སོང་། ང་ཚོ་ལ་བདེ་སྐྱིད་སྤྲད་མ་སོང་། ཁྲིམས་ལ་རྒྱག་ད་ཁ་སང་འོས་བསྡུ་ལྷན་ཚོགས་ཀྱི་ལན་ཚང་མ་ག་ད་ཁྱེད་རང་ཚོ་ག་རེ་བྱེད་ཡ་ཡིན་ན་ཁྱེད་ཚོ་ཁྲིམས་ཁང་ལ་འགྲོ་ཚར་སོང་ཨ། ད་ཁྲིམས་ཐོག་གི་ཐོག་ལ་སྐད་ཆ་ལན་ག་རེ་རྒྱབ་པ་འདི་ཉན་མ་གཏོགས་ང་ཚོ་ལ་ལན་རྒྱག་ཡ་གི་ཁོ་རང་འབྲེལ་བ་ཁོ་རང་མི་འདུག་ཟེར་ལ་ཚར་ས། ད་ལན་ཅིག་རྒྱག་རོགས་བྱེད་མ་སོང་ད། ད་བལ་ཡུལ་ཆོས་འབྱོར་གྱི་གནས་སྟངས་ཀྱི་ཐོག་ནས་བལ་ཡུལ་ནང་ལ་གནས་སྟངས་ཀྱི་ཐོག་ལ་དྲི་བ་ག་ཚོད་བཏོན་ན་དངོས་གནས་རེད། འོས་བསྡུ་ལྷན་ཚོགས་ལན་རྒྱག་རོགས་བྱེད་ཟེར་ད། ད་ལས་ཀ་ཚང་མ་ག་ག་ལ་ཡོད་ཟེར་མཐའ་མའི་ཐག་གཅོད་དེ་ལ་ད་ཆེས་མཐོའི་ཁྲིམས་ཞིབ་ཁང་ལ་གཡོགས་སོང་ད། ད་ཁྱོད་ཚོ་ཁྲིམས་ཞིབ་ཁང་ལ་གཏུག་ཡ་ཡོད། དེ་འོས་བསྡུ་ལྷན་ཚོགས་དང་གཅིག་ད་དེ་ཚོ་ལ་ཡིད་ཆེས་མེད་པའི་ཐོག་ནས་ད་ཁྱོད་ཚོ་ཁྲིམས་ཁང་ལ་གཏུག་ར། ད་ཁྱོད་ཚོ་ཁྲིམས་ཁང་གིས་ཁྱོད་ཚོ་ལ་ལན་སྤྲད་རོགས་བྱེད་ཟེར་ལབ་ཤོག་དེ་ཁྲིམས་ཁང་ནང་ལོགས་ལ་ག་རེ་བྱུང་པ་ཡིན་ན་ང་ཚོ་དགག་པ་དགག་ལན་ག་རེ་རྒྱག་གི་འདུག་འདི་རྒྱག་གི་ཡིན་ཟེར་ད་ལན་ཅིག་རྒྱག་རོགས་བྱེད་མ་སོང་། ད་འོས་བསྡུ་དེ་དྲང་མོ་མེད་པའི་གི་ལྟ་གྲུབ་ཀྱི་ཐོག་ལ་ད་དངོས་གནས་དྲང་བརྒྱུད་རིམ་འདི་འདྲ་གཅིག་གི་ཐོག་ནས་ཨ་ནི་དགོན་པ་མང་མོ་གཅིག་དང་གྲྭ་པ་གི་དགོན་པ་མང་མོ་གཅིག་དང་གཅིག་དད་པ་ཡིན་ཡོད་ལོ་གཅིག་ད་ཚོགས་སྡེ་ཁག་མང་མོ་གཅིག་ནང་ལ་ད་དགའ་མེད་དགའ་སྡུག་གི་ཐོག་ལ་འོས་ག་འདྲ་བླུགས་ཤིག་ད། ཁ་ཤས་གཅིག་ལ་རྦད་དེ་ཕོངས་ཤུགས་དེ་ཆག་པ་ཆག་པ་ཕར་སྤྲད་སང་ཉིན་ཚེས་བསྡུས། ཁ་ཤས་གཅིག་ལ་དངོས་གནས་དྲང་ཨ་ནི་ཅིག་ཆོས་ཕྱོགས་ཀྱི་དང་ཆོས་ལུགས་ཀྱི་སྤྱི་འཐུས་དེ་བླུགས་མ་བཅུག་བྱས། དེ་འདྲ་བྱས་འདུག་ད་ཚང་མ་མིག་མཐོང་ལག་ཟིན་རེད་འདུག་ད། དྲང་མོ་བྱུང་འདུག་ད། ད་འདི་དངོས་གནས་དེ་དྲང་བདེན་ཅིག་དང་ཅིག་ཡང་དག་པའི་ལྟ་གྲུབ་ཅིག་ལ་བརྩིས་པ་ཡིན་ན་འགྲིག་ཡ་རེད་འདུག་མི་འདུག་ཚང་མ་མཁྱེན་གསལ་རེད་ད། ད་དེ་འདྲ་རེད། ང་ཚོ་བོད་པ་ཟེར་མཁན་དེ་ལ་དངོས་གནས་དྲང་གནས་ཅིག་ངོ་དགའ་སྤུ་ལས་ཁྲ་ཡག་གི་ཐོག་ལ་ཡ་ད་ག་རེ་ཡིན་ན་བློ་དང་ལས་རྒྱུ་འབྲས་ལ་ཟ་ནས་མ་གཏོང་དགེ་སྡིག་སྤང་བླང་ལ་ཟ་ནས་མ་གཏོང་དངོས་གནས་དྲང་གནས་སོ་སོ་རྒྱལ་ཁབ་ཤོར་ནས་མིའི་ལུང་པ་ནས་ལས་དེ་ད་ལྟ་ཡང་དེ་འདྲ་ཅིག་འཁྲབ་དེ་བསྡད་ནས་དངོས་གནས་རེད། མིག་མཐོང་ལག་ཟིན་འཁྲབ་པ་ཡིན། ད་ལྟ་ནག་ཉེས་ཁས་ལེན་དགོས་མ་རེད་ད། རྐུན་མ་སོ་སོས་རྒྱབ། ཇག་པ་སོ་སོས་རྒྱབ། རྫུན་སོ་སོས་བཤད། སྐྱག་རྫུན་སོ་སོས་བཤད། གཡོ་སྒྱུ་སོ་སོས་འཁྲབ། ད་ལྟ་བ་ལ་དངོས་གནས་ཁྲིམས་ལ་གཏུག་ག་འགྲོ་དགོས་རེད་ད། དངོས་གནས་བཤད་ད་ད། ངོ་ཚ་ཡ་འདོད་ཡ་མི་འདུག་དེ་རེད་ད། དོན་ངོ་མ་བཤད་ན། ངོ་འདི་འདྲ་གཅིག་རེད། ད་འདི་འདྲ་གཅིག་གི་ཐོག་ནས་ད་ད་ནང་ང་ཚོ་ཉིན་ཚིག་བརྒྱུད་རིམ་འདི་འདྲ་གཅིག་ད་གཅིག་འཛམ་བུ་གླིང་ནང་ལོགས་ལ་ཚང་མ་ཁ་ཁྱབ་བསྡད་རེད། ད་བོད་པ་གི་བྱེད་སྟངས་དང་བོད་པའི་མི་ཡི་བྱེད་སྟངས་ད་འདི་ཚོ་ཚང་མ་ཁ་བ་ང་རང་ཚོ་བོད་པ་ནང་ལོགས་ལ་ཉིན་ཚིག་དེ་ད་དབྱིན་ཇི་ཐོག་དང་ད་རྒྱ་སྐད་དང་བོད་སྐད་དབྱིན་སྐད་ད་འཛམ་བུ་གླིང་ལ་བྱ་ད་དངོས་གནས་དྲང་གནས་ད་རྒྱལ་ཁབ་མང་པོ་ཅིག་ལ་བརྡ་ལན་སྤྲད་དགོས། བརྡ་ལན་ག་འདྲ་ཞིག་སྤྲད་ད། ང་ཚོ་ཞེ་པོ་ཞིག་ཡིན་ཟེར་གོ་རེད་ད། ལས་རྒྱུ་འབྲས་ཀྱི་ཁྱི་དགོས། དགེ་སྡིག་སྤང་བླང་ཤེས་དགོས། དཔེ་དེ་བོད་གངས་ཅན་གྱི་ལྗོངས་སྟོན་པ་ཤཱཀྱ་ཐུབ་པ་གི་ཞེ་པོ་ཅིག་ལས་ཀ་ཞེ་པོ་བྱེད་དགོས་ཟེར་གོ་རེད་ད། ལས་ཀ་བྱེད་སྟངས་འདི་ལ་ལྟ་ན་པ་ཡིན་ན་ང་ཚོ་ཡོང་ས་རེད་མེད། ངོ་དགའ་ཅན་སྤུས་ལེགས་ཅན་ཅིག་དངོས་གནས་ག་རེ་ཡིན་པ་ཡིན་ན་དངོས་གནས་དེ་འདྲ་འདྲ་བ་དམངས་གཙོ་དེ་རྫུན་མ་སྐྱག་རྫུན་མ་བི་དེ་འདྲ་བཤད་ནས་དངོས་གནས་དེ་ལས་ཀ་གཅིག་གཅིག་ལ་མགོ་སྐོར་བཏང་སྟེ་དེ་གཡོ་སྒྱུ་རྐྱང་རྐྱང་འཁྲབ་མ་མ་གཏོགས། སྤྱི་ཚོགས་འདི་ལ་ཕན་པ་ཅིག་དང་མི་རིགས་འདི་ལ་ཕན་པའི་གི་ཨ་ནི་རྒྱལ་ཁབ་འདི་ལ་ཕན་པ་རྩ་དོན་འདི་ལ་ཕན་པ་འཐབ་རྩོད་འདི་ལ་ཕན་པ་ཅིག་ལས་ཀ་བྱེད་ཀྱི་འདུག་མི་འདུག་ད་ད། འོ་འདི་འདྲ་ཅིག་རེད། ད་དངོས་གནས་བྱས་ན་ཅིག་གསར་འགོད་པ་གསལ་བསྒྲགས་པ་བྱེད་མཁན་གྱི་དེ་ཚོ་གི་གསར་འགོད་པ་དེ་ཚོས་དྲི་བ་བཏང་དགོས་འདུག་བཏང་མ་སོང་ད། ད་ད་ལྟ་དངོས་གནས་དྲང་གནས་ད་ང་ཚོ་ཚོགས་སྡེ་ཁག་མང་པོ་ཅིག་གི་འདུག་ཚོགས་པ་བྱེ་བྲག་པ་མང་པོ་ཅིག་གིས་གཞུང་གི་ལས་ཀ་བྱེད་ཀྱི་མེད། ཟ་གི་ཡིན་བཏུང་གི་ཡིན་ཐོབ་ཐང་ལེན་གྱི་ཡིན། དངོས་གནས་རེད། གལ་སྲིད་ཚོགས་པ་སྐྱིད་སྡུག་འདི་དང་སྒྲིག་འཛུགས་འདི་དང་དངོས་གནས་དྲང་གནས་ཀྱི་སྡེ་ཁུལ་འདིའི་ནང་ལོགས་ལ་མི་འདི་གིས་ཨ་ནི་གཞུང་གི་ལས་ཀ་འདྲ་པོ་བྱས་པ་ཡིན་ན་གྲྭ་ཚང་ནས་ཡིན་པ་ན་འདྲ་ཁང་ཚན་ནས་ཡིན་པ་ཡིན་ན་འདྲ་ཚོགས་པ་སྐྱིད་སྡུག་ག་ལ་ཡིན་ན་སྐྱིད་སྡུག་ད་དངོས་གནས་རེད་ཕྱིར་འབུད་བཏང་གི་ཡིན་ལབ་ལབ་འདུག་ད། འདི་ཚོ་གི་ཐོག་ལ་ཡང་དགོངས་ཚུལ་ག་རེ་ཡོད་མེད་སྐད་ཆ་དྲི་དགོས་ར་ད། སྔོན་མ་དངོས་གནས་དྲང་གནས་ཀྱི་བོད་མི་རིགས་དང་ཅིག་སྐྱ་སེར་ཕོ་མོ་རིས་སུ་མ་ཆད་སྡུག་དཀའ་ལས་ཀྱི་ཁྲག་གསོག་རྣག་གསོག་བྱས་བཞག་རྒྱུ་དེ་དངོས་གནས་དྲང་གནས་ཀྱི་ཚོགས་པ་དེ་དང་སྒྲིག་འཛུགས་དེ་དང་དེ་ཚོ་ཚང་མ་ཅིག་དངོས་གནས་དྲང་གནས་ཀྱི་དཔུང་པ་མཉམ་གཤིབ་བྱས་ཏེ་ཡག་པོ་ཅིག་ཡོང་ན་བསམ་པའི་ཕར་རུ་བ་ཧ་རུ་བུ་རུ་བྱེད་དགོས་རེད་ད། ད་ད་ལྟ་འདི་ཚོ་དྲན་གྱི་ང་ཚོ་ལ་ཚེ་དྲིན་ལན་ལོག་སྤྱོད་བྱེད་དགོས་རེད་ད། བྱེད་ཀྱི་མེད་ལྟ་གི་མེད་ཤེས་ཀྱི་མེད་འཇོན་གྱི་མེད་ལབ་དགོས་རེད། དངོས་གནས་རེད། རྒྱ་མི་གིས་སྔོན་མ་དམག་རྒྱག་འོ་དུས་ཚོད་དེ་ལ་དམག་ཡང་རྒྱག་འོ་དུས་ཚོད་དེ་ལ་དངོས་གནས་ང་གྲྭ་པ་ཡིན་བླ་མ་ཡིན་ཟེར་ཏེ་ཁྱོད་ཚོ་ལ་ཐོབ་ཐང་གོ་གནས་ཁྱོད་ཚོ་ལ་དེ་སྤྲད་མ་སོང་ཨ་ད། མཐའ་མའི་མཐའ་མཇུག་ལ་དངོས་གནས་དྲང་གནས་གྲི་དང་མེ་མདའ་འཁྱེར་ཏེ་དེ་ཁ་ཤས་དམག་མི་རེད་ཟེར་ཁ་ཤས་གྲྭ་པ་རེད་ཟེར་ཏེ་གྲྭ་པ་གི་བླ་མ་གི་དབྱེ་བ་འབྱེད་མ་གཏོགས་དེ་འདྲའི་འདྲ་པོ་ཆགས་ཀྱི་ཉེས་རྡུང་ཆགས་ཀྱི་རྒྱུ་མཚན་དེ། ག་དུས་ཡིན་པ་ཡིན་ན་སོ་སོ་རྒྱལ་ཁབ་ཅིག་དང་མི་རིགས་ཅིག་ལ་ས་ཉིན་མ་གཏོང་ཙང་ག་དུས་ཡིན་ན་མར་སྤྲད་འོ་ཉན་དེ་ཚེ་ཟ་བསྡད་དེ་དགོས་ཡིན་ཙང་དེ་འདྲའི་ཅིག་གི་ཐོག་ནས་གནས་ཚུལ་དེ་བྱུང་དགོས་རེད་ད། མཐའ་མའི་མཐའ་མཇུག་ལ་སྐུ་ལ་མེ་བཙའ་ཞུགས་དེ་ནི་མ་འགྲིག་རང་འགྲིག་རོགས་ད། དྲི་ཡ་དེ་ཡང་དངོས་གནས་སྐྱ་སེར་ཕོ་མོ་རིས་སུ་མ་གྱུར་པའི་ཁྱོད་ཚོ་ཨོ་ད་གྲྭ་པ་བླ་མ་རེད་ད། ཁྱོད་ཚོ་དངོས་གནས་དྲང་གནས་ག་གེ་ཆོས་མ་ས་ཉིན་གཏོང་དགོས་མ་རེད། ཁྱོད་ཚོ་ལ་ཡ་དེ་དམིགས་བསལ་གྱིས་སྤྲད་མ་སོང་ཨ། སྐུ་ལ་མེ་སྒྱོགས་རྒྱབ་དེ་གཅིག་པ་གཅིག་རྐྱང་རྒྱབ་སོང་ཨ། འོ་ཡ། དེ་རིང་དུས་ཚོད་འདི་ལ་གྲྭ་པ་དང་བླ་མ་དེ་ཚོ་གིས་སྡུག་དཀའ་ལས་ག་ཚོད་རྒྱབ་ཡོད་རེད་ད། ད་ད་ལྟ་ཁྱོད་ཚོ་དུས་ཚོད་ཀྱི་མི་བུ་དམ་པ་དེ་ཚོ་གིས་ལས་ཀ་བྱེད་རྒྱུ་ཚང་མ་བྱེད་སྟངས་ཏག་ཏག་ལོག་བྱས། ཁྱོད་ཚོ་ངོ་དགའ་ཅན། སྤྲེལ་ལད་ཅན། སྤུ་ལད་ཅན། དེ་འདྲ་ཅིག་འཁྲབ་བསྡད་དེ་ད། ཐོབ་གོ་ས་གཅིག་དང་མིང་དང་དོན་གཅིག་ལ་བལྟས་ཏེ་གྲྭ་ཚང་སོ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 ་གི་མཚན་སྙན་ཁྱོད་ཚོ་མཚན་སྙན་མ་རེད་ད། གྲྭ་ཚང་སོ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 ་གི་ཞབས་འདྲེན་ཞུ་དགོས་རེད། དངོས་གནས་དྲང་མོ་དྲང་བཞག་བྱས་ན། དོན་ངོ་མ་ལ་བཤད་པ་ཡིན་ན། ད་ལྟ་ཁྱོད་ཚོ་གི་སྤུ་ལད་འཁྲབ་བཤད་འཇོག་གི་ད་ལྟ་ཚན་རིག་པ་ལས་ཅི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 ་ཚོ་དཀའ་རོགས་མོག་མོག་འགྲོ་སོང་གཏོང་ཚུལ་ཡོད་དེ་རྒྱུན་མ་བེར་ཉི་མ་ཁ་ཤས་ཤིག་རྗེས་ལ་བེར་ལོ་ཁ་ཤས་ཤིག་རྗེས་ལ་བེར་དེ་བ་ཇོ་ཁོང་ཆགས་ཡ་རེད། རྟ་ཤ་ལ་བཏང་བག་ནང་ལོག་ཟེར་གྱི་ཡོད། ཁྱེད་དགོས་རྒྱུ་གི་མ་བྱེད་མ་བྱེད་དགོས་རྒྱུ་དེ་ཚོ་གི་དངོས་གནས་དྲང་གཅིག་དངོས་གནས་ཚན་རིག་འདྲ་ཡོད་ཚོ་ཁྱོད་ཚོ་རྒྱུ་འགྲོ་སོང་གཏོང་མ་ཐུབ། དངོས་གནས་དྲང་སོང་མི་མང་དེ་ཚོ་ལ་དཀའ་སྡུག་ག་འདྲ་འཕྲད་པ་ནི་ཁྱོད་ཚོ་འགྲོ་སོང་མ་གཏོང་ཡོད་རྒྱུ་ཚང་མ་ག་སོ་སོ་གི་ས། ད་འདི་ལ་བེད་སྤྱོད་ལོག་པ་ལ་བཏང་། འོ་དེ་འདྲ་རེད། ད་ད་ལྟ་ང་ཚོ་ངོ་རྒོལ་སྤུ་ལས་འཁྲབ་དེ་དངོས་གནས་དྲང་སྤྱི་ཚོགས་དེ་ག་འདྲ་ཆགས་སོང་ང་ཚོ་ཚང་མ་ཤེས་ཀྱི་ནི་མ་རེད། ལྟ་འདི་གི་རོགས་ད་ག་འདྲ་ཆགས་སོང་དངོས་གནས་དྲང་མཐོང་ནི་གི་ད་ཡིད་ཆེས་མེད་པ་བློ་གཏད་མེད་པ། ད་དངོས་གནས་དྲང་གནས་ཅིག་སྔོན་མ་མི་བུ་དམ་པ་དེ་ཚོ་གིས་ཅིག་ཡ་བཟོ་བྱ་རྒྱུ་ཚང་མ་ཁྱོད་ཚོ་མ་གཏོགས་རྒྱུ་ལོ་ས་ཕྱི་ནང་གོ་ན་ཅིག་གི་འདུག་ད། འོ་འདི་འདྲ་ཅིག་ཞུ་ཡ་ཡིན། ད་ལྟ་ན་དངོས་གནས་དྲང་གནས་ད་འོས་བསྡུ་ལྷན་ཚོགས་ཀྱི་ལས་ཀ་དེ་སྤྱི་བཏང་དངོས་གནས་བྱས་པ་ཡིན་ན་ད་ཅིག་ཆ་ནས་དངོས་གནས་དྲང་གནས་ཅིག་སྔོན་འགྲོ་གི་ཐོག་ལ་འོས་བསྡུ་གི་ཐོག་ནས་ཚང་མ་རྩིས་མེད་བཏང་དགོས་ད་ཚང་མ་ལ་མེད་ད་ཡང་ད་བལ་ཡུལ་ནང་ལོགས་ལ་ཆ་ཚང་རྩིས་མེད་བཏང་པ་ཡིན་ན་ད་རྙོག་དྲ་དེ་ཁོ་རང་ཚང་མ་གཙང་ཆ་ཆགས་ད་འདི་མ་གཏོང་གི་སྔོན་འགྲོ་གི་རྙོག་དྲ་དེ་དངོས་གཞི་ལ་ཡོད། དངོས་གཞི་གི་རྙོག་དྲ་དེ་ད་དངོས་གནས་ཆེས་མཐོའི་ཁྲིམས་ཞིབ་ཁང་ནང་ལ་ཡོད་ས་སོང་། ད་ཆེས་མཐོའི་ཁྲིམས་ཞིབ་ཁང་གི་སུ་ལ་ཡོད་དགོས་རེད་ད། ཡོད་ས་ཡོད་མ་རེད། ག་རེ་བློ་མི་ལ་ད་རང་གི་བཅད། ཚང་མ་བཅད་གི་བཅད་ལས་ཀ་བཅད་གི་བཅད་ཚང་མ་དངོས་གནས་རེད། ད་འདི་ཡིན་ད་ད་རིང་ནས་བཟུང་ནས་དངོས་གནས་རེད་ནས། གཙང་མ་གཙང་རྐྱང་ཡིན་ལ་ས་སོ་ད། འོ་དེ་རེད་ད། འཁྲབ་མ་འཁྲབ་ཡོད་མ་རེད། དེ་ག་རང་རེད། ཐ་མའི་ཐ་ཤུ་པི་རེ་རྒྱུ་འབྲས་ཡག་ཞིག་ཐོན་ཡ་ཡོད་མ། བོད་པའི་སྤྱི་ཚོགས་འདི་ལ་ད་ལྟ་རྙོག་དྲ་དེ་ཡར་ལངས་ཏེ་རྙོག་དྲ་ཁོ་རང་ལ་ཨ་འདྲ་འདྲ་ཡར་ལངས་ཏེ་བཞག་མ་གཏོགས་མ་ཞི་བདེ་ལྷིང་འཇགས་འོང་ཡ་དང་གཅིག་དངོས་གནས་དྲང་ཚང་མ་ག་ཐོན་ལོ་ཡག་པོ་ཅིག་འོང་ཡ་གི་དོ་ལ་མི་ཡུལ་སྐོར་ཅང་གི་མ་རེད། ང་ཚོ་སྤྱི་ཚོགས་འདི་དང་ང་ཚོ་འདི་གི་དམངས་གཙོ་དེ་རྫུན་མ་ངོ་དགའ་ཅན་གྱི་དམངས་གཙོ་སྤྲེལ་ལད་ཅན་གྱི་དམངས་གཙོ་རོ། ཡག་པོ་ཡོང་ཡ་ཡོད་མ་རེད་གོ། འོ་འདི་འདྲ་ཅིག་ཞུ་ཡ་ཡིན། རྣམ་པ་ལྷན་རྒྱས་མང་པོ་ཅིག་གིས་ག་ཚོང་སྐད་ཆ་བཤད་པའི་བརྒྱུད་རིམ་འདི་འདྲ་ཅིག་གི་ཐོག་ལ་ངས་དགོན་པ་ཁག་དང་གྲྭ་ཚང་ཁག་ལ་ངས་ཁ་གཏོང་པ་མེད་པ་འདི་ནང་འདི་ནས་ངེད་ཀྱི་གང་ཟག་རེ་ཟུང་ཚང་མ་གི་ལས་ཀ་བྱེད་སྟངས་འདི་ལ་བརྟེན་ནས་འདི་འགྲིག་གི་མི་འདུག་ཟེར་ངས་འདི་ཞུ་གི་ཡོད་རེད་མ་གཏོགས་ཡང་དགོན་པ་གནམ་ཉི་ཟླ་དགའ་སོགས་ས་སེ་འབྲས་གསང་ཆེན་རྒྱུད་གྲྭ་སྟོད་སྨད་ཚང་མ་ལ་ངས་ཁ་གཏོང་གི་རྩ་བ་ནས་མེད། འོ་འདི་འདྲ་ཅིག་ཞུ་འདོད་བྱུང་། ཚང་མ་ག་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་།